འདོད་དགུ་འབྱུང་བའི་གཏེར། མདོ་སྡེ་བསམ་པའི་ནོར་བུའི་འོད་སྣང་ལ། ལྷུན་གྲུབ་ནོར་འཛིན་རྒྱ་ཆེར་སྐྱོང་བའི་མགོན། བྱིན་རླབས་རྒྱན་རབ་རྫོགས་ཀྱི། རྡོ་རྗེ་རྐང་ཟུང་ལྡན་པའི། མཆོག་གི་བྱམས་བརྩེ་རྣམས་ཀྱི་མངའ་དབང་བརྒྱ་ལྡན། འོད་འབར་དགུང་ལ་རེག། ཕུན་ཚོགས་བདེ་གཤེགས་འདོད་འཇོ་ཆོས་དཀར་གསུམ་གྱིས་ཁེངས། བདེ་སྐྱིད་རྫོགས་ལྡན་བསམ་ཆོས་སྲིད་ཀྱི་དཔལ་ཡོན་དང་། ཕྱོགས་བཅུ་ཉེ་ས་ལས་ཡངས་པའི་སྐྱེ་དགུ་ཞི་གནས། རྣལ་འབྱོར་བསྟན་འགྲོའི་རྒྱལ་མཚན་ཉེ་བའི་བཀྲ་ཤིས་པའི་སྣང་བ་འཕྲོ་བའི་ཕྱོགས་མེད་པའི་ཡུལ་ནས་ཡིད་དུ་བྱེད། བོད་རྒྱལ་ལོ། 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 Free Tibet. Free Tibet. ལགས་སོ། རྟེན་འབྲེལ་རྒྱལ་ལོ་ཡིན་ལ། འདི་ཁེ་ན་ཌ་རྒྱལ་ལོ་རེད། ཁེ་ན་ཌ་རྒྱལ་ལོ། ལགས་སོ། ཨ་ནི་སྐར་མ་གཅིག one minute silence to Tibetan people, for all the freedom fighters who sacrificed their lives for freedom. སྐར་མ་གཅིག། ལགས་སོ། ཐུགས་རྗེ་གནང་། དང་པོ་དེ་ལ་ང་རང་ཚོ་གི་CTO Canadian Tibetan Association of Ontario གི་ཚོགས་གཙོ་བསོད་ནམས་ལམ་དཀར་ལགས་ཀྱིས་ཚིག་གཅིག་གཉིས་ཅིག་གསུང་གི་རེད། སེམས་བསོད་ནམས་ལགས་ཐུགས་རྗེ་གནང་། ཨ་ནི་ཐོག་མ་དེ་ལ་ཡང་གོང་ས་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ཨ་ནི་ད་དེ་རིང་འདིར་ཆེད་དུ་མངགས་ནས་སྐད་འབོད་ལ་ཡང་ཕེབས་མཁན་བོད་མི་མང་སྤྱི་འཐུས་ སྤྱི་ཟུར། ད་ནང་བཞིན་ཁ་སང་ཉིན་རྒྱ་རང་བཙན་གྱི་ཚོགས་འདུ་ལ་ཡ་མཉམ་ཞུགས་གནང་བའི་མི་མང་ཚོ། ད་ནང་བཞིན་དེ་རིང་འདིར་ཚོགས་པ་སྐྱིད་སྡུག་ཁག་གི་འགན་འཛིན་རེད། ཨ་ནི་མི་མང་མང་པོ་ཞིག་འདུག་བྱས་ནས་ཕེབས་ཤག་ཨ་ནི་འདི་ཚང་མ་ལོ་ལ་ཡང་ངས་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ལས་བྱེད་ཐུན་མོང་གི་ཚབ་ཞུས་ནས་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། ཨ་ནི་ད་ད་ལྟ་དེ་རིང་ང་ཚོ་གཙོ་བོ་དེ་ལ་ཡང་རྒྱ་མིའི་གཞུང་ཚབ་མདུན་ལ་ཡང་མི་མང་མང་པོ་ཅིག་ཕེབས་དགོས་ཡ་གཙོ་བོ་རྒྱུ་མཚན་འདི་ད་ད་ལྟ་ཉེ་ཆར་ཨ་ནི་བོད་ནང་ལ་ཡང་ཨ་མདོ་མགོ་ལོག་ལ་ཡང་ཨ་ནི་སློབ་གྲྭ་གངས་ལྗོངས་ཤེས་རིག་ནོར་གླིང་སློབ་གྲྭ་དེ་ཨ་ནི་མར་སྒོ་བརྒྱབ་ཡ་དང་ཨ་འདིའི་ནང་གི་སློབ་མ་མང་པོ་ཅིག་ད་བློ་ཕམ་ཡོད་པའི་གནས་ཚུལ་ཚང་མ་ཅིག་ང་ཚོ་དེ་རིང་ཁ་སང་གི་དྲ་རྒྱ་ནང་ལ་གཟིགས་བསྡད་པ་དེ་རེད། དེ་ཙམ་མ་ཡིན་པའི་གི་ད་བོད་ནང་ལ་སློབ་གྲྭ་མང་པོ་ཅིག་སྒོ་བརྒྱབ་བྱས་ཨ་ནི་སོ་སོའི་ལུང་པ་ལ་སོ་སོའི་སྐད་དང་རིག་གཞུང་ཨ་ནི་འདི་འདྲའི་ཐོག་ལ་ཉར་ཚགས་བྱེད་མ་ཐུབ་ཡག་གི་ད་སྡུག་པོ་དཀའ་ངལ་ཅིག་ཡོད་པའི་ཐོག་ནས་ཨ་ནི་འདི་ལ་ཡ་གདུང་སེམས་མཉམ་སྐྱེད་ཆེད་དུ་ཨ་ནི་དེ་རིང་ང་ཚོ་མི་མང་དེ་འཛོམས་དགོས་རྒྱུ་མཚན་འདི་རེད། དེ་སོང་ཙང་ད་ང་རང་ཚོ་ཕྱིའི་རྒྱལ་ཁབ་རང་དབང་ལ་ཡོད་པ་ཚོ་གིས་མུ་མཐུད་ནས་ང་ཚོས་ཀྱི་འདུག་བྱས་ནས་ཨ་ནི་རྒྱ་ནག་ལ་ཡ་ཁ་གཏད་བཅག་དགོས་ཀྱི་ཡོད་རེད། བོད་ཀྱི་བདེན་མཐའ་དེ་མ་གསལ་གྱི་བར་དུ་ང་ཚོ་ཨ་ནི་ཚང་མ་བོད་མི་ཡོངས་རྫོགས་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་ཁ་གཏད་བཅག་དགོས་ཀྱི་ཡོད་རེད་འདི་ཞུ་ཡ་ཡིན། ཨ་ནི་མཐའ་དོན་དེ་ལ་ཡ་རྣམ་པ་ཚོ་དེ་རིང་དུས་ཚོད་བཏོན་ནས་ཨ་ནི་ད་ཝིག་ཌེ་རེད། ཡིན་ནའི་དེ་འདྲའི་ཆེད་ལ་ཡ་དུས་ཚོད་བཏོན་ཏེ་ཕེབས་པ་དེ་ལ་ཡ་སླར་ཡང་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་ཨ་ནི་དེ་ནས་རིམ་པ་དེ་མ་མང་པོ་བཀའ་མོལ་གནང་ཡ་ཡོད་རེད། ཨ་ནི་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། ཚོགས་གཙོ་ལགས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་དུང་ང་རང་ཚོ་ད་རྣམ་པ་ཚོ་མཁྱེན་སྲིད་པ་རེད་བ། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་དགེ་བཤེས་ལྷ་རམས་པ་ རྣམ་པ་ཚོ་སྐད་ཡག་པོ་གོ་གི་འདུག་སྐད་ཡག་པོ། ཕེབས་བསྡད་འདུག་ཨ་ནི་དེ་རིང་གོ་སྐབས་འདི་བརྒྱུད་ནས་ཀྱི་ཨ་ནི་ཚིག་གཅིག་གཉིས་ཀྱི་བཟོ་ཡག་གི་ཨ་ནི་གསོལ་འདེབས་ཞུ་གི་ཡིན། ཨ་ནི་ཐུགས་རྗེ་གནང་། ཐོག་མ་དེ་ལ་ཡ། མི་ཡུལ་ས་མཐའ་ལས་སྐྱོ་སྐྱོ་ལ་སླེབས་པའི་ད་རིང་རྒྱ་མིའི་གཞུང་ཚབ་མདུན་ལ་ཡ་གཞིས་བཞུགས་བོད་མི་ཚོ་ལ་སྐྱིད་སྡུག་མཉམ་མྱོང་གནང་མཁན་གྱི་ཆོལ་གསུམ་བོད་རིགས་སྤུན་ཟླ་ཡོངས་ལ་ཡ་ཐོག་མ་ཆ་ནས་འཚམས་འདྲི་དང་། དེ་དང་འབྲེལ་ནས་ད་རིང་ང་ཚོ་འདིར་འཛོམས་པ་དེ་རྣམ་པ་ཚོ་མཁྱེན་གསལ་རེད། བོད་ནང་ལོགས་ལ་ཡ། 1994ལོ་ལ་ཡ་བོད་མདོ་སྨད་མགོ་ལོག་ཁུལ་ལ་ཡ་གྲྭ་རྐྱང་གཅིག་གིས་རང་མི་རིགས་ཀྱི་ཆོས་དང་རིག་གཞུང་ཉམས་པ་སླར་གསོ་དང་ལྷག་པར་དུ་ཡ་གཅིག་ང་རང་ཚོ་དང་རིག་གཞུང་གཅིག་པའི་མི་རིགས་གཅིག་པ་གཅིག་བོད་རིགས་སྤུན་ཟླ་མཐུན་རྐྱེན་ཞན་པ་ཚོ་གི་ཕྲུ་གུ་ཚོ་ལ་སློབ་སྦྱོང་བྱེད་ཡག་གི་ཆེད་དུ་མི་རིགས་རིག་གནས་མི་རིགས་ག་ཚོད་ལས་དོན་སློབ་གྲྭ་བཙུགས་པ་དེ། 1994ནས་2024ལོ་འགོ་བརྗོད་དེ་ལོ་30གི་རྗེས་ལ་ཡ་འགོ་བརྗོད་ཡག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། གནས་སྟངས་དེ་གི་ཐོག་ལ་ཡ་ད་ད་རིང་འདི་ཐེངས་དང་པོ་རེད་བ་ཟེར་ན་མ་རེད། བོད་མདོ་དབུས་ཁམས་གསུམ་ནང་ལོགས་ལ་ཡ་དགེ་བསྙེན་སློབ་གྲྭ་མི་མི་གཅིག་སྒོ་བརྒྱབ་ནས་རིམ་པ་མི་མི་གཅིག་རྒྱ་ནག་གཞུང་གི་ཞབས་ཞུ་ངན་པ་གི་འགོ་ཚུགས་ཟིན་པའི་གནས་སྟངས་གཅིག་ཡིན་པ་དང་། དེ་ང་ཚོ་2024ལོ་ལ་ཡ་གནས་སྟངས་གཅིག་ཆགས་ཀྱི་ཡོད་རེད། འདས་པའི་བརྒྱུད་རིམ་ལ་ལྟ་དུས་སྒང་ལ་ཡ་རྣམ་པ་ཚོ་གིས་མཁྱེན་གྱི་ཡོད་རེད། 1949ནས་དགྲ་བོ་རྒྱ་དམར་གཞུང་གིས་མདོ་སྟོད་སྨད་ཕྱོགས་ལ་འགོ་བཙུགས་ནས་59ལོ་ལ་ཡ་དབུས་ཉི་མ་ལྷ་ས་ལ་ཡ་དགྲ་བོ་རྒྱ་དམར་གཞུང་གིས་དེ་བྱས་ནས་རང་གི་ཅིག་སྐྱབས་གནས་ཟེར་ན་རེད། བོད་ཁ་བ་གངས་ཅན་ལྗོངས་ཀྱི་ལྷ་སྐལ་གོང་ས་15མཆོག་གིས་གཙོས་པའི་རིས་སུ་མ་ཆད་པའི་རྒྱལ་རབས་སྟོང་ཕྲག་མང་པོ་ཅིག་བཙན་བྱོལ་ལ་སླེབས་དགོས་ཡག་གི་གནས་སྟངས་དེ་ཡང་དགྲ་བོ་རྒྱ་དམར་གཞུང་གིས་ངན་སེམས་བཅངས་པའི་གནས་སྟངས་དེ་ལ་ཐུག་བསྡད་ཀྱི་ཡོད་རེད། དེ་བྱེད་དུས་སྒང་ལ་ཡ། དེ་གི་གནས་སྟངས་དེ་ལ་བརྟེན་ནས་ང་ཚོ་བཙན་བྱོལ་བ་ཚོ་གིས་གོང་ས་15ཆེན་པོ་མཆོག་གིས་ཡང་ནས་ཡང་ནས་བཀའ་སློབ་གནང་ཡ་གཅིག་ང་རང་ཚོ་ཆོལ་གསུམ་སྤུན་ཟླ་མཐུན་ལམ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་རང་མི་རིགས་ཀྱི་ཆོས་དང་རིག་གཞུང་བདག་པོ་རྒྱག་དགོས་ཀྱི་རེད་ཟེར་ནས་གསུང་གི་ཡོད་རེད། ལྷག་པར་དུ་ཡ་ད་རིང་འདི་ནང་ལོགས་ཡོང་མཁན་ཚོ་ཀྲོ་རན་ཀྲོ་དང་ཁེ་ན་ཌ་ལ་མི་མང་ཡོད་དུས་སྒང་ལ་ཡ་གོང་ས་མཆོག་གི་བཀའ་སློབ་གཅིག་ངས་རྣམ་པ་ཚོ་ལ་ཡ་དྲན་སྐུལ་ཅིག་ཞུ་འདོད་བྱུང་སོང་། གོང་ས་མཆོག་དེ་སྔོན་འདི་ཁུལ་ལ་ཕེབས་པའི་སྐབས་ལ་ཡ་རྣམ་པ་ཚོ་མི་གྲལ་གཅིག་ཡོད་བསམ་པ་དང་ཁང་པ་གཅིག་ཡོད་བསམ་པའི་ཐོག་ནས་བོད་མི་རིགས་ཀྱི་འཐབ་རྩོད་དེ་དྲན་པ་བྱེད་ཡ་ཡོད་མ་རེད་ད་ཟེར་ནས་བཀའ་སློབ་གནང་ཡོད་རེད། དེ་བྱེད་དུས་སྒང་ལ་ད་གོང་ས་མཆོག་དགུང་གྲངས་90ལ་ཕེབས་ལ་ཉེ་ཡོང་གི་ཡོད་རེད། དེ་འདྲའི་གི་སྐབས་ལ་ཡང་ང་རང་ཚོ་གི་བོད་མི་རིགས་འདི་གི་བདེ་སྡུག་གི་ཆེད་དུ་ལས་དབང་གི་ཆེད་དུ་འཐབ་རྩོད་ཀྱི་ཆེད་དུ་གཞིས་བཞུགས་བོད་མི་ཚོ་གི་ཆེད་དུ་སྐད་འབོད་རྒྱག་དུས་སྒང་ལ་ཡང་ང་རང་ཚོ་མི་སྣ་ག་ཚད་ཅིག་འཛོམས་ཀྱི་ཡོད་རེད། སྐབས་རེ་དེ་འདྲའི་འགྲོ་བའི་སྐབས་ལ་ཡང་སེམས་སྐྱོ་དགོས་ཡ་ཡིད་ཕངས་དགོས་ཡ་མིག་ཆུ་ཤོར་དགོས་ཡ་གི་གནས་སྟངས་དེ་ཆགས་བསྡད་ཡོད་རེད། དེ་མ་ཡིན་པའི་ང་ཚོ་མཚན་ཚོགས་ཡིན་ད། ཆོལ་ཁ་གཅིག་གི་ཐུགས་སྤྲོ་ཡིན་ད། ལུང་ཚན་གཅིག་གི་ཐུགས་སྤྲོ་ཡིན་ད་ཟེར་ཏེ་མི་བརྒྱ་ཕྲག་འཛོམས་ཀྱི་ཡོད། ཡིན་ན་ཡང་གཞིས་བཞུགས་བོད་མི་ཚོ་གི་བདེ་སྡུག་དང་གཞིས་བཞུགས་བོད་མི་ཚོ་གི་ལས་དབང་ གཞིས་བཞུགས་བོད་མི་ཚོས་རྒྱ་ནག་གཞུང་གི་བཙན་འོག་ལ་ཡོད་པ་དང་། ལྷག་པར་དུ་མི་157དེ་གིས་ང་རང་ཚོ་གི་ཆེད་དུ་འཐབ་རྩོད་ཀྱི་ཆེད་དུ་རང་དབང་གི་ཆེད་དུ་སྐུ་སྲོག་མཆོད་མེ་ཕུལ་ཡ་དེ་ལ་བསམ་བློ་བཏང་མཁན་ག་ཚད་ཅིག་ཡོད་རེད། ཡིན་ན་ཡང་ང་རང་ཚོ་རྒྱ་གར་ལ་ཡིན་པ་ཡིན་ནའི་ཕྱི་རྒྱལ་ལ་ཡིན་པ་ཡིན་ནའི་སྐད་འབོད་བརྒྱབ་པའི་སྐབས་ལ་ཡ་བཀའ་མོལ་ཞུ་དུས་སྒང་ལ་ཡ་ད་ང་ཚོ་ཅིག་ཞུ་ས་དེ་བཀའ་མོལ་སྐད་འབོད་ཡོང་མཁན་ཚོ་འདྲ་ཅིག་ཆགས་འགྲོ་གི་འདུག་དེ་ཡིན་པ་ཡིན་ནའི་ཕྱིས་སུ་ཞུ་མཁན་ཚོ་གིས་ལྷག་པར་དུ་ཡ་དེ་ཚོ་ཐུགས་སྣང་གནང་དགོས་ཀྱི་འདུག་མ་གཏོགས་ང་རང་ཚོ་གིས་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་2011ལོ་ལ་ཡ་སྲིད་དབང་རྩིས་སྤྲད་པའི་སྐབས་ལ་ཡ། ད་ཁྱོད་རྣམ་པ་ཚོ་ང་མེད་པ་ནང་བཞིན་གནང་ཤོག་ཨ། དགྲ་བོ་རྒྱ་དམར་གཞུང་གིས་བཙན་བྱོལ་བོད་གཞུང་གིས་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བླ་རུང་གཅིག་གི་བདག་པོ་བྱས་པ་ལྟ་བུ་ཅིག་ཚོར་དུ་ཡོད་རེད། དེ་མ་རེད་ད། འཛམ་བུ་གླིང་གི་དམངས་གཙོ་དབྱར་གྱི་ཆུ་བོ་བཞིན་དུ་འཕེལ་བ་ནང་བཞིན་གྱི་ད་རིང་ངས་མི་མང་ལ་རྩིས་སྤྲད་ཀྱི་ཡོད། ད་ཁྱོད་རྣམ་པ་ཚོས་འགན་འཁུར་ཤོག་ཨ། ལྷག་པར་དུ་མི་རིགས་གཅིག་གི་འཐབ་རྩོད་དེ་གཞོན་པ་ཚོ་གིས་འགན་འཁུར་དགོས་རེད་ད་ཟེར་ནས་གསུང་གི་ཡོད་རེད་དེ། གཞོན་པ་ཚོས་རིམ་པས་རིམ་པས་མི་རབས་རྒན་པ་ཚོ་གི་ཁ་ཕྱོགས་གཅིག་དང་མི་རབས་གཞོན་པ་ཚོ་གི་གོམ་པ་ག་སྤོ་གི་འདུག་ན་ཆོལ་ཁ་ལུང་ཚན་ཁ་ཕྱོགས་དེ་འདྲའི་ཆེད་ལ་ཕུལ་དུ་ངེས་འདྲ་ཅིག་ཚོར་བ་ཤུགས་ཆེན་པོ་ཡོང་གི་འདུག་དེ་ཧ་ཅང་གི་ནོར་བ་རེད་དྲན་གི་འདུག་གོང་ས་མཆོག་གིས་མི་རབས་གཞོན་པ་ཚོ་ལ་ཐུགས་རེ་བཅངས་པ་ནང་བཞིན་ཐུགས་རེ་དེ་ང་ཚོས་སྒྲུབ་དགོས་ཀྱི་ཡོད་རེད་ལ། གོང་ས་མཆོག་གིས་སྐབས་དེ་དུས་ཡང་ཁྱོད་རྣམ་པ་ཚོ་གིས་ལམ་ཁ་ནོར་བ་དང་དེ་འདྲ་བྱས་སོང་ན་སྐབས་སྐབས་ལ་ངས་ཤ་ཆོས་རྒྱག་གི་ཁེ་ཁར་ད་ཟེར་ནས་བཀའ་སློབ་དེ་ཕེབས་ཡོད། དེ་འདྲའི་ཅིག་མ་དགོས་ཡག་གི་ཐོག་ནས་ང་ཚོས་སྣེ་ཁྲིད་ནས་འཛམ་བུ་གླིང་གི་ནང་ལོགས་ལ་ཡ་རྒྱལ་ཁབ་རང་བཙན་རག་མཁན་ཡིན་པའི་ནི་རེད། རྒྱལ་ཁབ་སླར་ཡང་བསྐྱར་གསོ་བྱེད་མཁན་ག་འདྲས་ཅིག་མིན། མི་མང་རང་གི་ཐོག་ནས་བློས་གཏོང་བྱས། མི་མང་རང་གི་ཐོག་ནས་ལས་འགུལ་སྤེལ། ཤ་དང་ཁྲག་གི་ལས་འགུལ་སྤེལ་ནས་བྱས་ཡོད་རེད་མ་གཏོགས་གསོལ་རས་གནང་མཁན་ཅིག་ད་ལྟ་བར་དུ་བྱུང་ཡོད་མ་རེད། དེ་ང་ཚོས་ཐག་ཆོད་ཐུབ་ཀྱི་ཡོད། དེ་བྱས་དུས་མ་འོངས་པ་ལ་ཡང་ང་ཚོས་ཐུགས་ལ་བཞག་པའི་ཐོག་ནས་ལས་འགུལ་ཚོགས་པ་སྐྱིད་སྡུག་ག་འདྲའི་ཅིག་གིས་སྣེ་ཁྲིད་པ་ཡིན་ན། ཚོགས་པ་སྐྱིད་སྡུག་དེ་གི་ལས་བྱེད་དེ་སོ་སོ་དང་ལྟ་གྲུབ་མཐུན་མིན་དང་སོ་སོ་དང་ལུང་ཚན་གཅིག་པ་ཡིན་མིན་ལ་ལྟ་དགོས་ཀྱི་ཡོད་མ་རེད། ཁོང་གི་ལས་ཀ་དེ་མི་རིགས་གཅིག་དང་རྩ་དོན་གཅིག་གི་འཐབ་རྩོད་གཅིག་གི་ཐོག་ཏུ་སྣེ་ཁྲིད་དགོས་འདུག་ན་ཨང་གང་ག་དེ་དུས་སྐོར་ལ་ཡ་མཉམ་ཞུགས་བྱེད་དགོས་གལ་ཆེན་པོ་འདུག་ལ། ལྷག་པར་དུ་བོད་ནང་ལོགས་ལ་ད་ལྟ་ཆ་ལ་ཡ་གཞིས་བཞུགས་བོད་མི་ཚོས་ཉིན་མོ་ཕྱེད་ལ་མཚན་མོ་མ་ཕྱེད་བསྡད་ཡོད་རེད་ད། དེ་ཨ་མདོ་རྐྱང་པ་མ་རེད། ཁམས་པ་རྐྱང་པ་མ་རེད། དབུས་གཙང་རྐྱང་པ་མ་རེད། བོད་མདོ་དབུས་ཁམས་གསུམ་ནང་ལ་དགྲ་བོ་རྒྱ་དམར་གཞུང་གིས་ཁོ་རང་ཚོ་གི་མི་རིགས་ས་གནས་རང་སྐྱོང་གི་བཅའ་ཁྲིམས་ནང་ལོགས་ལ་སྐད་དང་རིག་གཞུང་བདག་པོ་རྒྱག་ཐོབ་ཐང་ཡོད་གསུངས་ཡོད་རེད་དེ། ད་ལོ་ལོ་འདིའི་ནང་ལོགས་ལ་ཡ་སློབ་གྲྭ་ག་ཚད་ཅིག་སྒོ་བརྒྱབ་ཚར། སློབ་གྲྭ་ནང་ལོགས་སྐད་གང་ག་རྒྱ་ཡིག་ལ་བསྒྱུར་ཚར། སྤུ་གུ་ས་ཡ་གྲངས་ཀ་དེ་བཅའ་སྡོད་སློབ་གྲྭ་ལ་བཅུག་ནས་རྒྱ་ཡིག་རྐྱང་པ་ཁོ་ན་ལོངས་སུ་སྤྱོད་དགོས་ཡ་དང་། སྤུ་གུ་དེ་ཚོ་གུང་སེང་ཡོང་དུས་སྒང་ལ་ཡ་མི་རབས་རྒན་པ་དང་སོ་སོའི་ཕ་མ་རྒན་པ་མཉམ་དུ་སྐད་བརྡ་མ་འཕྲོད་ཡ་གི་ད་ལྟ་གི་གནས་སྟངས་དེ་འདྲ་ཆགས་བསྡད་ཡོད། དེ་ཡིན་དུས་སྒང་ལ་ཁོང་རྣམ་པ་ཚོ་ལ་ཡ་རང་དབང་ཏན་ཏན་ཙང་ཡོད་མ་རེད། ང་རང་ཚོ་ལ་རང་དབང་ཡོད་པ་དེ་མི་སྣ་ཁ་ཕྱོགས་ཆོས་ལུགས་དང་ཆོལ་ཁ་ལུང་ཚན་གྱི་ཕྱོགས་སུ་མ་འབྲངས་པའི་ཐོག་ནས་རྡོག་གཅིག་ཏུ་སྒྲིལ་བའི་ཐོག་ནས་ག་དུས་ཡིན་ན་ལས་འགུལ་དེ་ཚོ་ལ་ཡ་ད་ལྟ་མཉམ་ཞུགས་ཕེབས་མཁན་དེ་ཚོ་ལ་རྗེས་སུ་ཡི་རང་དང་། མ་ཕེབས་མཁན་ཚོ་ཡིན་པ་ཡིན་ན་ཡང་མ་འོངས་པ་ལ་ཡང་གཞིས་བཞུགས་བོད་མི་ཚོའི་ཐུགས་ལ་བཞག་རོགས་གནང་ཟེར་ནས་རེ་སྐུལ་དེ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་ཨ་ནི་དགེ་བཤེས་ལྷ་རམས་པ་གོང་འཕེལ་དེ་མཆོག་ལ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་དེའི་གཞུག་གུ་ལ་ད་རྣམ་པ་ཚོས་དྲ་རྒྱ་སྒོ་ནས་མཇལ་མྱོང་ཡོད་རེད། ཨ་ནི་བསྟན་པ་དར་རྒྱས་ལགས་ཁོ་རང་ཨ་ནི་རྒྱལ་གཅེས་དཔའ་བོ་ཆབ་སྲིད་བཙོན་པ་བཟོ་པ་ཅིག་རེད། འདི་ཁོ་ཕྱི་རྒྱལ་ལ་ད་ལྟ་ཨོ་སི་ཁྲུ་ལི་ཡ་ལ་བཞུགས་ཡོད་རེད། བཞུགས་ས་ཨ་ནི་ཁོ་ལ་བཀའ་སློབ་ཅིག་གནང་རོགས་བྱེད་ཟེར་གྱི་རེ་འདུན་ཅིག་ཞུ་གི། རྒྱུ་མཚན་གང་ཡིན་ཟེར་ན། ཁོ་རང་ད་ལྟ་མགོ་ལོག་ས་ཁུལ་རང་ནས་གི་རེད། འདི་འདྲ་ཡིན་ཙང་ཁོ་རང་གི་ད་ལྟ་གི་ག་ཟེར་ན་མགོ་ལོག་ལ་རྭ་རྒྱ་འགྱུར་མེད་ཀྱི་ཨ་ནི་སློབ་གྲྭ་དེ་སྒོ་རྒྱག་ཡ་དང་ཨ་ནི་སློབ་གྲྭ་ད་ག་དུས་འགོ་བཙུགས་པ་དང་དེ་རྒྱ་དང་ཁ་གསལ་པོ་ཅིག་ཁོ་རང་གི་མཁྱེན་གི་ཡོད་རེད། དེ་འདྲ་ཡིན་ཙང་ཚིག་གཅིག་གཉིས་ཅིག་ཞུ་རོགས་བྱེད་ཟེར་ནས་བསྟན་པ་དར་རྒྱས་ལགས་ལ་རེ་སྐུལ་ཞུ་གི་ཡོད། ཐུགས་རྗེ་གནང་། ཐོག་མར་དེ་ལ་ད་ང་ཚོ་འདི་ལ་དེ་རིང་འདི་རྒྱ་ནག་གཞུང་ཚབ་ཁང་གི་ནང་ནས་ཆེད་དུ་ལས་འགུལ་འདི་ལ་མཉམ་ཞུགས་མཁན་གྱི་སྤུན་ཟླ་ཚང་མ་ལ་ཐུགས་རྗེ་ཆེ་ཞུ་བ་ཡིན། ད་རྩ་བའི་ཆ་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་ལ་དཀའ་ངལ་ཅིག་ཡོད་དེ། ད་ང་ཚོ་ལས་འགུལ་ལ་མཉམ་ཞུགས་བྱེད་མཁན་འདི་ནང་གི་འདི་འདྲའི་གི་ཐོག་ནས་ད་ས་གནས་ད་ལྟ་ཊོ་རོན་ཊོ་གཅིག་པོ་མ་རེད། ད་ས་གནས་མང་པོ་ལ་དཀའ་ངལ་དེ་གཅིག་པ་འདྲ་བོ་ཅིག་ཡོད་རེད། དེ་གཅིག་ཏུ་ཙམ་པ་འདི་འདྲའི་གི་སྒང་དགོངས་པ་བཞེས་དགོས་ཡ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད་བསམ་གི་འདུག་ང་ཚོ་དངོས་གནས་དྲང་གནས་ཀྱི་འཐབ་རྩོད་འདི་ལ་གསོན་ཤུགས་ཤིག་སྐྲུན་དགོས་ཀྱི་ཡོད་ན། སོ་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 གི་ངོས་ནས་འགན་ཟིག་མ་ཁུར་ཡིན་ན་ནི་གི་ད་ང་ཚོ་མི་གཅིག་གཉིས་ཟིག་གི་སེམས་ཤུགས་འདྲ་བོ་ཅིག་སྲང་ལམ་མ་ཐོན་མཁན་ཅན་ཡིན་ན་ནི་གི་ཁུངས་ཆེན་པོ་ཟིག་འཁྱོལ་གི་མ་རེད། དེའི་རྒྱུ་མཚན་གྱིས་མི་རེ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 ་གི་སོ་སོ་བཙན་བྱོལ་ལ་ཡོང་དགོས་ཡ་གི་དོན་དག་ག་རེ་ཡིན་པ། དེ་དྲན་པ་མ་བརྗེད་པའི་སྒོ་ནས་དང་པོ་བོད་ནང་ནས་ཁྱེད་རང་བཙན་བྱོལ་ལ་ཡོང་བའི་སྐབས་སུ་དམིགས་ཡུལ་ག་རེ་གི་ཡོང་ཡོད་རེད། ཁྱེད་རང་གི་ཕ་མ་དེ་ཚོ་དང་པོ་བཙན་བྱོལ་ལ་ཡོང་ཡོད་ན་རེད། ཁྱོད་རང་བཙན་བྱོལ་ལ་ཡོང་ཡོད་ན་རེད། ཡོང་བའི་སྐབས་སུ་དང་པོ་རང་ཉིད་ཀྱི་དམིགས་ཡུལ་གང་ཡིན་པ་དེ་དྲན་པ་མ་བརྗེད་པ་བྱེད་ཡ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད། ང་ཚོ་ཊོ་རོན་ཊོ་ན་སྤྱིར་བཏང་གི་བོད་པ་སྟོང་ཕྲག་ཁ་ཤས་ཡོད་ལབ་ཀྱི་ཡོད་རེད་བ། ད་དེ་རིང་འདི་ན་ཕལ་ཆེར་བོད་པ་100་ཁ་ཟིན་གི་རེད། འདི་ཟིན་གི་མ་རེད། འདི་ལས་ཅིག་མ་གཏོགས་མི་ཡོང་ཡོད་མ་རེད་བ། འདི་ང་ཚོས་ད་ལྟ་ད་བཙན་བྱོལ་སྤྱི་ཚོགས་ནས་ད་ང་ཚོས་དེ་གི་ཅིག་གཞིས་བྱེས་བོད་མི་ལ་ང་ཚོས་འགན་འཁུར་རེ་ལས་ཀ་ལས་གི་ཡོད་ལབ་གི་ཡོད་རེད། ད་ང་ཚོས་དངོས་གནས་དྲང་གནས་གི་བཤད་སོང་བ་ཡིན་ན་ང་ཚོས་འགན་འཁུར་ཐུབ་གི་ཡོད་ས་རེད། ད་ཡོད་ས་མ་རེད། འདི་འདྲའི་བྱེད་དུས་ཙམ་པ་ནི་གི་འདི་ཚོ་གི་ང་ངེས་པར་དུ་ད་མཉམ་ཞུགས་བྱེད་མཁན་དེ་ཚོ་ལ་སྐད་ཞུ་གི་མེད། ཡིན་ན་ད་མཉམ་ཞུགས་མ་གནང་མཁན་དེ་ཚོ་གི་ད་བརྒྱུད་ལམ་འདི་སྤྱིར་བཏང་གི་ད་དྲ་རྒྱ་འབྲེལ་ལམ་ཡིན་པ་སོང་ཙང་འདྲ་མི་འདྲ་བརྒྱུད་དེ་འགྲོ་གི་ཡོད་པ་སོང་ཙང་ཨ་ནི་རྣམ་པ་ཚོས་ག་དུས་ཡིན་ན། ད་ཅིག་སྐད་ཆ་བཤད་མཁན་དེ་ཚོ་ག་དུས་ཡིན་ན་ཅིག་བཀའ་བཀྱོན་བཏང་མཁན་འདྲ་བོ་ཆགས་སོང་བ་ཡིན་ན་དེ་ང་བྲོ་བ་ཟིག་སྐྱེ་མི་འདུག་ང་སྤྱིར་བཏང་དེ་འདྲའི་བཀའ་བཀྱོན་འདྲ་བོ་བཏང་ཡ་དགའ་བོ་མེད། མ་གཞི་ནས་བཀའ་བཀྱོན་ཉན་ཡ་དགའ་བོ་མེད། དེའི་རྒྱུ་མཚན་གྱིས་བཀའ་བཀྱོན་བཏང་ཡ་དགའ་བོ་མེད། ད་ཡིན་ན་ད་ཅིག་རེ་སྐུལ་འདྲ་བོ་མཚམས་མཚམས་མ་ཞུ་རང་ཞུ་འདྲ་བོ་ཆགས་འགྲོ་གི་འདུག་དངོས་གནས་དྲང་གནས་ཀྱི་བློ་ཕམ་རང་བཞིན་རེད། དེའི་ཐད་དེ་དེ་ནི་གི་རྒྱ་ཆེའི་མི་མང་གི་ག་དུས་ཡིན་ན་དེའི་དགོངས་པ་དེ་བཞེས་བསྡད་དེ་སོ་སོ་གི་བསམ་བློའི་ནང་ང་སྐོར་ར་རྒྱག་གི་དགོངས་པ་བཞེས་ཡ་རེད་མ་གཏོགས་མི་འདུག་གཞན་གྱིས་བཙན་བཀའ་བཏང་བསྡད་དེ་ང་ཚོ་དབུས་གཙང་སྐད་ལ་ཅིག་གི་ཁུ་ཤི་ལབ་ཡ་དེ་ཡོད་ར། སོ་སོ་ཁུ་ཤི་ཟེར་ཡ་དེ་ཡོད་ར། ད་ཁུ་ཤི་ལུང་པ་སླེབས་ཚར་ཡིན་ན་ནི་སོ་སོ་ཁུ་ཤི་བྱས་ཡིན་ན་ཐབས་ཤེས་གང་ཅིག་ཡོད་མ་རེད། དེ་ཡིན་པ་སོང་ཙང་བཙན་བཀའ་དེ་བཏང་ས་ཡོད་མ་རེད། ལུང་བསྟན་ནི་ཕན་ཐོགས་ནི་མ་རེད། ཨ་ནི་རེ་བ་ཞུ་ཡི་ཁས་མ་ལེན་ནས་ནི་དེ་ནི་ད་གཞན་དག་གི་གི་བྱས་ཡོད་མ་རེད། ལས་འགུལ་བ་དེ་ཚོ་འདི་མ་གཏོགས་ཐབས་ཤེས་ཅི་ག་ར་ཡོད་ནི་མ་རེད། གང་ལྟར་ཀྱང་ལས་འགུལ་གོ་སྒྲིག་གིས་འདི་ན་ཐོན་དང་དུ་མང་ཚོགས་མ་ཡོང་བ་ཡིན་ན་ལས་འགུལ་བ་ལས་ལས་ཀ་འདི་ལས་ལྷག་ལས་རྒྱུ་ཡོད་ནི་མ་རེད་ཟེར་དེ་གཅིག་ཞུ་ཡ་ཡིན། ཨ་ནི་ད་ད་ལྟ་ང་ཚོ་དེ་རིང་འདི་ལ་འཛོམས་དགོས་ཡ་གི་དགོས་ཡ་རྒྱུ་མཚན་དེ་ད་ད་ལྟ་རྭ་རྒྱ་ཤེས་རིག་ནོར་བུའི་གླིང་སྒོ་བརྒྱབ་པའི་གནས་ཚུལ་དེ་རེད། ཟླ་བ་འདིའི་ནང་ང་ད་ག་རང་བྱུང་ཡོད་རེད། ད་འདི་ང་ཚོ་བོད་མི་རིགས་ལ་མཚོན་ན་ཡིན་ན་ཧ་ཅང་གི་གྱོང་གུད་ཆེན་པོ་ཅིག་རེད། ད་དངོས་གནས་དྲང་གནས་ཀྱི་བོད་མི་རིགས་ཀྱི་སྐད་ཡིག་འདི་ལ་གསོན་ཤུགས་ཤིག་རྒྱས་དགོས་ཀྱི་ཡོད་ན་སློབ་གྲྭ་འདི་ལྟ་བུ་མ་གཏོགས་བོད་ནང་ཧ་ལམ་ལྷག་མེད་པ་རེད། གནས་ནས་སྒོ་བརྒྱབ་ཚར་རེད། ཆ་ཚང་རྒྱ་མི་རེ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 ་བྱས་ནས་སྒོ་བརྒྱབ་ཡོད་རེད། དེ་བྱེད་དུས་ཙམ་པ་ནི་གི་ད་དེ་ཕལ་ཆེར་ད་འདི་མཐའ་མ་ན་འགྲོ་བ་ཧ་ལམ་རེད་ཟེར་ན་མ་ཆོག་པ་ཡོད་མ་རེད། ད་དེ་འདྲའི་བྱས་ཏེ་དེ་ནི་སྒོ་བརྒྱབ་ཡོད་རེད། འདི་སློབ་གྲྭ་འདི་ཧ་ཅང་གི་སློབ་གྲྭ་རྩ་ཆེན་པོ་ཅིག་རེད། ཁོ་ད་འགོ་བཙུགས་ཡ་དེ་ད་ལྟ་གོང་དུ་ཞུ་ཡ་དེ་ཕྱི་ལོ་1994་ནས་ད་ལྟ་2024་བར་དུ་ལོ་30་ཐམ་པ་གི་རིང་། ལོ་30་ཐམ་པ་གི་ནང་ལོགས་པ་ད་ཁོང་ཚོ་སློབ་གྲྭ་ད་ག་རང་ནས་སློབ་མཐར་ཕྱིན་ནི་ཟིག་གི་སློབ་མ་2300་ལྷག་ཟིག་སློབ་མཐར་ཕྱིན་ཤག་ཨ་ནི་ད་དེའི་ནང་ནས་སློབ་ཆེན་ལ་སོང་སྟེ་དེའི་མཐར་ཕྱིན་ནས་ཡོང་ནས་ད་སློབ་ཆེན། སློབ་གྲྭ་ཆེན་མོ་ལ་འགྲོ་ཐུབ་མཁན་གྱི་སློབ་མ་800་ལྷག་ཟིག་བྱུང་ཤག་ཨ་ནི་ཞིབ་འཇུག་སློབ་མ་ད་སློབ་མ་50་ལྷག་ཟིག་ཞིབ་འཇུག་སློབ་མ་འདོན་ཚར་རྒྱུ་རེད་ཤག་དེ་ནས་ད་དེའི་ནང་ནས་སྨན་པ་90་ནང་ཟིག་བྱུང་ཤག་དེ་ནས་ད་ད་ལྟ་འདི་གཞུང་ཞབས་ཀྱི་ལས་ཀ་ལས་མཁན་དེ་འདྲའི་110་ལྷག་ཟིག་བྱུང་ཤག་དེ་གི་ད་དགེ་རྒན་250་ལྷག་ཟིག་གསོ་སྐྱོང་གནང་ཤག་དེ་ནས་ད་སློབ་གྲྭ་གི་དེ་འདྲའི་སློབ་གཙོ་བྱེད་མཁན་གི་13་ལྷག་ཟིག་གསོ་སྐྱོང་གནང་ཤག་དེ་གི་དགོན་པའི་ད་དགོན་སྡེ་ཁག་གི་འགན་འཁུར་མཁན་དེ་འདྲའི་ཟིག་གི་110་ལྷག་ཟིག་གསོ་སྐྱོང་གནང་ཤག་དེ་གི་ད་ཁེ་ལས་གཉེར་མཁན་རེད། ད་ང་ཚོ་ཚོང་བསྡད་ནི་གི་འདི་འདྲའི་གི་ཐོག་ཁེ་ལས་གཉེར་མཁན་གི་ཨ་ནི་ད་དེའི་ནང་ནས་མཐར་ཕྱིན་ཡོང་ནས་ཁེ་ལས་གཉེར་མཁན་གི་དེ་འདྲའི་མི་སྣ་ད་ཆེད་ལས་པ་260་ལྷག་ཟིག་བྱུང་ཤག་ད་དེ་འདྲའི་བྱེད་དུས་ཙམ་པ་ལོ་30་གི་ནང་ང་མི་འདི་འདྲའི་ཅིག་སྐྱེད་སྲིང་བྱས་ཡོད་རེད། ད་དེ་ནི་རྒྱ་མིས་ག་རེ་རྣ་བ་འགྲོ་ཡོད་མ་རེད་ཁོང་ཚོས། ད་ཁོང་ཚོའི་སློབ་གྲྭ་གི་ནང་ལ་བ། སློབ་དེབ་ཅིག་ད་ཁོང་ཚོས་ཡིན་གཅིག་མིན་གཅིག་གི་བོད་སྐད་ཡིག་གི་སྲུང་སྐྱོབ་བྱེད་ཡ་གི་ཁོང་ཚོས་ཕ་སྐད་གཙང་མ་ཟེར་ཡ་གི་དེ་འདྲའི་གི་ད་དུས་དེབ་ཅིག་རྟག་པར་འདོན་གི་འདུག་ད་རྣ་བ་མི་འགྲོ་ཡ་དེ་ཁོང་ཚོའི་སློབ་གྲྭའི་ནང་ལ་བ་རྩ་བ་ཉིད་ནས་རྒྱ་སྐད་རྒྱབ་ཆོག་གི་ཡོད་མ་རེད། ཡིན་གཅིག་མིན་གཅིག་གི་བོད་སྐད་བེད་སྤྱོད་གཏོང་དགོས་ཡ། རྒྱ་སྐད་མ་སྦྱངས་ད་དེ་འདྲའི་གི་སྐད་ཆ་ཡོད་མ་རེད། རྒྱ་ཡིག་རྒྱ་སྐད་དེ་སྦྱངས་ན་འགྲིག་གི་ཡོད་རེད། སོ་སོ་ན་ཡིན་ན་སློབ་གྲྭའི་ཁོར་ཡུག་ནང་ནས་ད་ག་རང་རྒྱ་སློབ་གྲྭ་དེའི་ནང་ནས་བོད་སྐད་བཤད་དགོས་གི་ཡོད། བོད་ཡིག་བེད་སྤྱོད་གཏོང་དགོས་གི་ཡོད། ད་དེ་སློབ་གྲྭ་གི་ཁོར་ཡུག་ནང་ལོགས་དྲང་མོ་བཤད་དེ་ཡིན་ན་ད་རྒྱ་ནག་གི་རྩ་ཁྲིམས་གི་འོག་ག་ཅིག་གི་གྲངས་ཉུང་མི་རིགས་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་ཡ་གི་ཁྲིམས་ཡོད་ཟེར་གི་ཡོད་རེད་བ། གལ་སྲིད་དེ་དངོས་གནས་དྲང་གནས་ཀྱི་ལག་ལེན་ན་བསྟར་ཡ་ཡིན་ན་འདི་ཚོ་ཁྲིམས་ཀྱི་རྩ་བ་ཉིད་ནས་ཡིན་ནི་མ་རེད། རྒྱལ་སྤྱིའི་གི་ཁྲིམས་ཕར་བཞག་ད་ནི་གི་རྒྱ་ནག་ཁོ་རང་ཚོའི་ཁྲིམས་ལ་འགལ་ཡོད་མ་རེད་དོན་དག་འདི་ཚོ། ཡིན་ན་ད་དེ་ག་རེ་བྱུང་བ་རེད། ད་འདིའི་སྒང་ནས་ང་ཚོ་རྒྱ་ནག་གི་དཔོན་རིགས་དེ་ཚོ་ལས་ཀ་བྱེད་སྟངས་ག་འདྲ་ཅིག་རེད། ཁོང་ཚོ་ལ་ཡིད་ཆེས་ཀྱི་ཐུབ་ས་རེད་དེ་ཐུབ་ས་མ་རེད། འདི་གསལ་བོ་ཅིག་འདི་ར་འཕྲོད་གི་ཡོད་རེད། རྒྱ་ནག་གི་དཔོན་པོ་དེ་ཚོ་ལ་སྤྱིར་བཏང་གི་ཁོང་ཚོ་ཁྲིམས་དང་སྒྲིག་གཞི་འདྲ་བོ་ཟིག་གི་མི་འདུག་ད་ག་ཟིག་ཁོང་རང་ཚོ་ད་ཁྲིམས་དང་སྒྲིག་གཞི་འདྲ་བོ་ད་རྒྱལ་སྤྱིའི་རང་བཞིན་གྱི་ཅིག་འགྲོ་ལུགས་འགྲོ་སྟངས་ང་ཚོ་འདི་འདྲ་ཡིན་ཟེར་ཅིག་རྒྱལ་སྤྱིའི་མི་ཚོ་ཅིག་བཞག་ཡ་ཟིག་བཟོ་གི་ཡོད་རེད་མ་གཏོགས་མིན་ནི་གི་སྤྱིར་བཏང་གི་ཁོ་རང་ཚོ་གང་དྲན་དྲན་བྱས་མ་གཏོགས་མིན་ནི་གི་ལམ་ལུགས་སྲོལ་སྣ་གཅིག་མེད་རྒྱུ་རེད་འདུག་ཁོ་ཚོ་ལ། དེ་ཡིན་པ་སོང་ཙང་ཨ་ནི་ད་ལྟ་འདི་ཚོ་ཚང་མ་ད་ཁོང་ཚོའི་རྒྱ་ནག་གི་རྩ་ཁྲིམས་ཡིན་ན་ཆོག་གི། ཁོང་ཚོའི་རང་སྐྱོང་བཅའ་ཁྲིམས་ཡིན་ན་ཆོག་གི། དཔེར་ན་མགོ་ལོག་ཁུལ་འདྲ་འདྲ་རང་སྐྱོང་ཁུལ་ལབ་གི་ཡོད་རེད། རང་སྐྱོང་ཁུལ་བཅའ་ཁྲིམས་ཡིན་ན་ཆོག་འདི་ཚོ་ཚང་མ་གི་ནང་ང་ཁོ་སྐད་ཡིག་སྲུང་སྐྱོབ་བྱེད་ཡ་དེ་ནི་གི་འདི་ཁྲིམས་གི་ནང་ཆ་ཚང་ཡོད་དེ་ཟེར། དེ་མ་གི་རྒྱ་ནག་གི་རྩ་ཁྲིམས་ནང་ང་རེད། གཏམ་བརྗོད་རང་དབང་། འདུ་ཚོགས་རང་དབང་། ཚོགས་བཙུགས་རང་དབང་ཆ་ཚང་ཡོད་རེད། བྲིས་ཡ་དེ་ཚང་མ་བྲིས་ཡོད་རེད་དེ། ཡིན་ན་ཁོང་ཚོ་ལག་ལེན་གང་ཅིག་ཡོད་མ་རེད་རྒྱ་མི་ལ། དེའི་རྒྱུ་མཚན་གྱིས་འདིའི་སྲིད་གཞུང་འདི་མ་གཞི་ནས་ཁྲམ་པ་ཡིན་པ་དེ་ང་ཚོས་ཤེས་དགོས་ནི་རེད་དེ། འདི་ལ་ཡིད་ཆེས་ཡོང་ས་དེ་ཡོད་མ་རེད་དེ། དེའི་རྒྱུ་མཚན་གྱིས་ང་ཚོས་འདི་ཐེར་འདོན་བྱེད་དགོས་ཡ་རྒྱུ་མཚན་འདི་རེད། ང་ཚོ་སྲང་ལམ་ལ་ཐོན་ཏེ་འདི་ག་རེ་ཐེར་འདོན་བྱེད་དགོས་ཀྱི་ཡོད་རེད། རྒྱ་ནག་གཞུང་འདི་འདི་འདྲའི་གི་ཁྲམ་པ་ཟིག་ཡིན་པ་འདི་ཧམ་པ་རྐྱང་རྐྱང་མ་གཏོགས་འདི་འདི་འདྲའི་གི་ལག་ལེན་གང་ཅིག་མེད་དེ། ཡིག་ཆ་ཚང་མ་རྫུན་མ་ཁོ་རང་ཚོས་བཟོས། ཁོ་རང་ཚོས་ས་ཡིག་བརྒྱབ། ཨ་ནི་སྐད་གཉིས་ནང་ང་ཡིག་དེ་ནི་ད་སང་ཉིན་སོ་སོ་གི་ཀླད་པའི་ནང་ག་རེ་དྲན་ན་ད་ག་རང་གིས་འགྲོ་ཡ་མ་གཏོགས་མ་ནི་གི། ངས་ཁོང་ཚོ་རྒྱ་ནག་གི་ཁྲིམས་མ་འགལ་སོང་། གཅིག་གཅིག་གཅིག་རྒྱ་ནག་གི་ཁྲིམས་མ་འགལ་སོང་། མ་གཞི་ནས་ཁོ་རང་ཚོ་ཁྲིམས་མ་འགལ་རྒྱུ་རྐྱང་རྐྱང་ཡིན་པ། རྒྱ་ནག་གི་ཁྲིམས་ཁོ་རང་ཚོས་བརྩི་གི་མེད་པ། རྒྱ་མི་དཔོན་པོ་དེ་ཚོས་བརྩི་གི་མེད་པ། ཨ་ནི་ག་འདྲ་བྱས་ནས་མི་ལ་ད་ཡ་ལ་བཙུགས་ཡ་གཅིག་པོ་རེད་བ། བོད་གང་ཡ་ལ་བཙུགས་ས་གཅིག་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ང་ཚོས་འདི་འདྲའི་གི་ཁྲམ་པ་གི་སྲིད་གཞུང་འདི་ལ་ང་ཚོས་ཐེར་འདོན་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་ཕྱི་རྒྱལ་ལུང་པ་ཡོང་བསྡད་དེ་ང་ཚོས་བོད་ནང་གི་བོད་མི་དེ་ཚོ་གི་མགྲིན་ཚབ་བྱེད་ཀྱི་ཡིན་ལབ་གི་ཡོད་རེད་བ། ག་འདྲ་བྱས་ནས་མགྲིན་ཚབ་བྱེད་ཀྱི་ཡིན། མགྲིན་པ་གི་ཚབ་བྱེད་ཀྱི་ཡིན་ཟེར། ང་ཚོས་ཁོང་ཚོས་སྐད་ཆ་བཤད་མ་ཐུབ་པ་དེ་ང་ཚོས་བཤད་ཀྱི་ཡིན་ལབ་གི་ཡོད་རེད་བ། ཨ་ནི་ཁོང་ཚོས་བཤད་མ་ཐུབ་པ་ང་ཚོས་བཤད་ཀྱི་ཡིན་ལབ་ཡིན་ན། ཨ་ནི་ང་ཚོ་རང་དབང་ལུང་པ་ན་ཡོང་དུས་ད་ང་ཚོ་ག་རེ་ལས་དགོས་ནི། ཕྱིའི་རྒྱལ་ཁབ་ཡུལ་གྲུ་ཁག་གི་འཛམ་གླིང་དེང་སང་ང་ཚོ་ད་འཛམ་གླིང་ང་གོ་ལ་གཅིག་གྱུར་གྱི་དུས་རབས་སླེབས་ཚར་དུས་ཙམ་པ་ནི་གི་ད་ད་ལྟ་གི་གནས་ཚུལ་དེ་འཛམ་བུ་གླིང་ང་ཁ་ཐུག་ག་ང་ཚོ་འདི་ན་མི་ཁ་ཤས་ཡོད་མ་རེད་དེ་ནི་གནས་ཚུལ་འཛམ་བུ་གླིང་ང་བཀྲམ་འགྲོ་གི་ཡོད་རེད། དེ་འདྲའི་གི་དུས་རབས་ལ་སླེབས་ཚར་རེད། དེ་བྱེད་དུས་ཙམ་པ་ནི་གི་ད་ང་ཚོ་ངེས་པར་དུ་ད་ལྟ་ང་ཚོ་ད་འདི་ན་ལས་འགུལ་སྤེལ་མཁན་ཁ་ཤས་ཅིག་མ་ཡོང་ཡོད་མ་རེད་དེ་ནི་གི་མ་ཕེབས་ནི་དེ་ཚོ་ཡིན་ན་འདིའི་གནས་ཚུལ་དེ་ཚོ་བརྒྱུད་བསྒྲགས་བྱེད་ཡ་དེ་ནི་གི་སོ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 ་གི་ས་གནས་ནས་ལས་འགུལ་འདི་འདྲའི་འདྲ་འདྲ་བོ་མང་པོ་སྤེལ་དགོས་ཡ་དེ་དཔེ་མི་སྲིད་གི་གལ་ཆེན་པོ་རེད། དེ་མ་གཏོགས་མ་ནི་གི་ད་རྒྱ་མི་གཞུང་ཚབ་ས་གནས་ད་དཔེར་ན་གྲོང་ཁྱེར་དུ་ཡིན་པ་ལ་ཧ་ལམ་རྒྱ་མི་གཞུང་ཚབ་འདི་ནི་མང་ཆེ་ཤོས་ལ་ཡོད་ག། ཚང་མ་ཁོང་ཚོ་འདི་འདྲའི་གཞུང་ཚབ་འདྲ་རོ་ཆུང་ཆུང་མང་པོ་རྒྱ་མི་ག་ས་ག་ར་བཙུགས་བཞག་འདུག། དེ་བོད་པ་ཡོད་ས་ས་གནས་ཚང་མ་ལ་ལས་འགུལ་འདི་འདྲའི་འདྲ་བོ་སྤེལ་ན་འགྲིག་གི་འདུག། ཨ་ནི་དེ་བྱེད་དུས་ཙམ་པ་ངེས་པར་དུ་བོད་པ་དེ་ཚོ་གི་ཨ་ནི་ལས་འགུལ་སྤེལ་མཁན་ཡོད་ཡིན་ན་མཉམ་ཞུགས་བྱེད་ཡ་དེ་ནི་གི་མེད་ན་སོ་སོ་གི་འགོ་བརྩམ་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ད་ག་ནང་བཞིན་ང་ཚོས་རྒྱ་མིའི་འདིའི་ཁྲམ་པ་གི་ལས་ཀ་འདི་ཚོ་ཐེར་འདོན་བྱེད་དགོས་ཡ་དེ་ནི་གི་འདིའི་སྒང་ནས་ང་ཚོས་ད་བོད་ནང་ནས་དཔེ་ཆ་བཞག་ན་ད་རྭ་རྒྱ་ཤེས་རིག་ནོར་བུའི་གླིང་གཏོར་བཞག་ཡོད་རེད། ནི་འདི་འདྲའི་བྱེད་སྟངས་ཡོད་རེད། དེ་རྒྱལ་སྤྱིའི་སྒང་ང་ཞུ་གཏུག་བྱེད་དགོས་ཡ་ན་ལམ་ཁ་མེད་རེད། དེ་བོད་ནང་གི་བོད་མི་དེ་ཚོ་ལ་ལམ་ཁ་རྩ་བ་ཉིད་ནས་མེད་རེད། ད་དེ་ལམ་ཁ་ཡོད་དེ་ང་ཚོ་རེད། ང་ཚོ་ངོས་ནས་མ་བྱས་ན་ནི་བྱེད་མཁན་གཅིག་ག་ར་ཡོད་མ་རེད་ད། དེ་ཡིན་པ་སོང་ཙང་ང་ཚོས་མགྲིན་ཚབ་བྱེད་དགོས་ཀྱི་ཡོད་ཡིན་ན་ང་ཚོས་དུས་ཚོད་ཀྱིས་བྱེད་དགོས་ཀྱི་ཡོད་རེད་མ་གཏོགས་མིན་གཞན་ང་ཚོས་མགྲིན་ཚབ་བྱེད་ཀྱི་ཡིན་ཟེར་ནི་ཕྱི་ལོགས་ཡོང་བའི་སོ་སོ་གི་དངུལ་བཟོ་ཡི་དེ་ཐོག་ག་ལས་ད་དེ་རིང་དུས་ཚོད་མི་འདུག་སང་ཉིན་དུས་ཚོད་མི་འདུག་ཟེར་བསྡད་དེ་བསྡད་ན་ག་དུས་ཁྱེད་རང་ལ་དུས་ཚོད་ཡོང་གི་རེད། འོ་དེ་བྱེད་དུས་ཙམ་པ་ནི་གི་ངེས་པར་དུ་འདི་འདྲའི་གི་ཐོག་ག་དགོངས་པ་ཞུ་ཡིན་ནི་འདི་མ་ཕེབས་མཁན་ཆ་ག་ཡིན་ན་རེད། ཨ་ནི་ཕེབས་ཚར་གྱི་ཚང་མ་ནི་ཐུགས་རྗེ་ཆེ། མུ་མཐུད་ནས་ང་ཚོས་འདོད་ཚུལ་གྱི་འདི་བྱས་ཏེ་ལྷག་པར་དུ་ནི་དྲ་རྒྱ་བརྒྱུད་ལམ་ཁག་ནས་ང་ཚོས་དེང་སང་ལས་ཀ་ལས་ཡ་མང་པོ་ཡོད་རེད། ལས་འགུལ་སྤེལ་མཁན་དེ་ཚོ་ལ་རོགས་པ་བྱས་བསྡད་དེ་ཁོང་ཚོས་ལས་འགུལ་སྤེལ་སྟངས་ནི་དེ་ཚོ་ཁྱབ་བསྒྲགས་བྱེད་རོགས་བྱས་ན་འགྲིག་གི་ཡོད་རེད་བ། གཞན་དག་མ་འཇོན་ན་ཡིན་ན། འོ་དེ་བྱེད་དུས་ཙམ་པ་ནི་དེ་འདྲའི་ལ་ནི་ཚང་མ་གི་དགོངས་པ་ཞུ་ཡི་འདི་བྱེད་རོགས་བྱས་ནི་འདི་ལ་བཀོད་སྒྲིག་གནང་མཁན་ནི་གཞོན་ནུ་ཚོགས་གཙོ་གི་གཙོ་བྱས་པའི་ནི་འདི་ད་ཚོགས་པ་སྐྱིད་སྡུག་ཁང་གི་ནི་འདི་ཚོགས་གཙོ་དེ་ནི་ད་ལྟ་འདི་དགེ་བཤེས་ལགས་འདི་ཕེབས་འདུག། ནི་འདི་སྤྱི་ཟུར་གྱིས་ད་ག་ནང་བཞིན་ང་ཚོ་འདི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ད་ལྟ་འདི་ཕེབས་སོང་། ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། ནི་ད་ངས་སྐད་ཆ་མང་པོ་མི་བཤད། ད་ག་རང་མཚམས་འཇོག་གི་ཡིན། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཁོང་ས་དེ་ངས་ད་ལབ་པ་ནང་བཞིན་རང་རེད། ཨོ་སི་ཀྲེ་ལི་ཡ་ནས་ཕེབས་གནང་ཆོག་རེད། ངས་དེ་དངོས་གནས་སྐད་ཆ་དེ་ད་ལྟ་མ་བཞག་གོ་མ་ཏོག་ཙམ་ཡང་ཏོག་ཙམ་ཐབས་སྐྱོ་འདྲ་མཐོང་གི་འདུག་མི་འདུག་ང་རང་ད་ལྟ་སྐད་ཆ་ཧ་གོ་བྱེད་དེ། བསྟན་པ་ལགས་ཀྱིས་བོད་རང་བཙན་མ་རག་བར་དུ་མི་འདྲ་ལོ་གསར་བཏང་གི་མེད་ལ་དེ་ནི་དམ་བཅའ་ཅིག་བཞག་གནང་ཡ་རེད་ལ། དེ་སྐད་ཆ་ད་ལྟ་རང་གོ་སོང་། ཨ་ནི་འོ་དེ་ཅི་ཡང་མི་མང་ཚང་མ་ལ་ངས་འགྲོ་སོང་མི་འདྲ། ལགས་སོ། ཨ་ནི་ད་ད་རིང་ས་སྟེང་ངས་ལ་ངོ་སྤྲོད་བྱས་པ་ནང་བཞིན་རང་རེད། ང་རང་ཚོ་གི་ད་ད་ལྟ་དེ་རྒྱ་མི་སི་ཊུ་ཌེན་ཊི་མོ་རང་སློབ་ཕྲུག་རེད། ཨ་ནི་human right activist མོ་རང་གིས་ང་ཚོ་མཉམ་དུ་ད་ལོ་རྒྱུས་བྱས་ནས་ལོ་མང་པོ་འགྲོ་ས་མཉམ་དུ་མོ་རང་གིས་ཚིག་གཅིག་གཉིས་ཤིག་ཞུ་གནང་གི་རེད། Thank you, Sunny. Just hi everyone. It's a pleasure to speak here today. And as we all know, a few days ago, a school was shut down in Chinese-occupied Tibet. And what shocked me the most was the fact that learning a language and about your own culture has become a crime, and it is unforgivable. It's wrong to be who you are and to learn about your own culture. This is wrong, and this is a violation of basic human rights to language and to education. In the past many years, we have seen atrocious repressions on the culture of Tibet under the Chinese occupation. And it really breaks my heart to see that such a beautiful culture and mysterious language and this mysterious land of snow is surrounded by atrocious repressions just for people's sole demand of freedom and autonomy. But my Tibetan friends here today, I want to say that you are the hope. You're not only the hope of Tibetans in exile, but also the 6 million Tibetans who live behind the tall walls built by the Chinese Communist regime. Always remember, you are their hope. And we are lucky. We're survivors. We're able to get out. And with that being said, it is our duty to do something for the people whose voice has been taken and for those who are not able to even make a sound. I remember the very first Tibetan words I learned was the Rangtsen and Bojialo. Rangtsen means freedom, and Bojialo means Tibet rise up. This is a slogan that millions have chanted over the past decades for the freedom and independence of Tibet. Remember, as freedom fighters and as the lucky ones who have survived and are able to escape the atrocity, we owe the people behind the walls a responsibility. We have to be their voice. And if we don't do something in this free world for our brothers and sisters back home, then they have to resist in a more treasurable way for the same freedom we could demand for them. And recently, a law was passed at the US Congress about the Tibetan and Chinese relationship. It is a progress, and I want to thank every single one of you for your hard work and your contribution to this progress. And we must unite it together to make further progress. And we must not give up. For future we want to see for ourselves and our people. Okay, I'm gonna say a few things in Chinese as well. 我学会的藏语最先两个字是 Rangtsen 和 Bojialo。 Rangtsen 的意思是自由，Bojialo 意思是，不知道用中文怎么说，就是 rise up。为了自由的斗争绝不是一朝一夕，而是持久。也许一夜之间我们不会看到改变，但是在几十年的努力之后，我们还是会取得一些成果的。在这里的西藏朋友们，很多人从1959年西藏被中共入侵并且占领开始，一直在为了西藏的自由 ཡ། རྣམ་པ་ཚོ་ཤེར་མ་ཤེར་བྱེད་ཤེར་ཤེར་ཤེར་གང་མང་མང་བྱེད་ཤེར། 把我们背后的那些人的自由当成我们毕生能够努力的目标。 And finally, I just want to say that I have two words that I see as a motto. The first one is resistance, and the second one is persistence. So we must put them together to make this fight long-lasting. And always remember that when His Holiness the Dalai Lama arrived in the US for his knee treatment, even before he arrived in the US, in Switzerland, he was greeted by thousands of hundreds of people along the street. And that is, people are not paid to do this. People come because of the love and the compassion he carries with him. 在前段时间，在尊者达赖喇嘛从达兰萨拉前往纽约接受膝盖治疗的过程中，他每一个所到的地方，不管是在瑞士的金亭还是在纽约，迎接他的都是十里长街的人。我相信这些人会自发的去迎接尊者达赖喇嘛，并不是因为他们从中得到了利益，而是一种内心的出于纯正的目的的敬仰。This fight will continue for decades. And remember that if we don't see the victory in our generation, the next generation will be able to see it. And my Tibetan friends here, I hope you will pass your culture, your language, which is something that is forbidden in Chinese occupied Tibet, to your children, to the next generation. And always remember that your presence here today is the reason why Tibet is still alive. Tibet is alive in you and the next generation. They can kill the people and they can murder millions just to make Tibet theirs, but they cannot kill this country, this culture, because the culture exists beyond their regime. And the same applies to us. As long as we are here, we are resisting, we're resisting. Our spirit will live with us, and it will never die. Our bodies, our flesh will vanish one day, but our spirit will not, and our longing for freedom will speak louder. Thank you. ཐུགས་རྗེ་གནང་། And མོ་རང་མཉམ་དུ་ད་ལྟ་དེ། We have couple of Chinese friends over here. The one who is carrying a flag. ཁོ་རང་གཅིག་རེད། Can you say hi to Tibetans? ཁོ་རང་གཅིག་རེད། ཁོ་རང་མཉམ་དུ་like རྒྱ་མི་ཁ་ཤས་ཤིག་སླེབས་ཤག་ཁོ་རང་ཚོ་ངོ་ཤེས་མཁན། གཅིག་ད་ལྟ་དེ་Taiwanese flag འཁྱེར་བསྡད་འདུག Taiwanese flag. ཁོ་རང་ཚོ་ང་ཚོ་སྐད་འབོད་བྱེད་དུས་སྐབས་སུ་ཁོ་རང་ཚོ་གི་དོ་སྣང་བྱས་ནས། ངེད་ཀྱིས་ཁོ་རང་ཚོ་ལ་སྐད་འབོད་ཡོད་རེད་ལབ་ཀྱི་ཡོད་མ་རེད་ད། ཁོ་ཚོས་ང་ཚོ་ལ་འབྲེལ་བ་བྱེད་ཀྱི་རེད། ཁོ་ཚོས་ང་ཚོ་ལ་འབྲེལ་བ་བྱེད་ནས་ཁོ་མདང་དགོང་རང་ང་ལ་འབྲེལ་བ་བྱས། ས་ནི་དེ་འདྲའི་སྐད་འབོད་དུས་ང་ཚོ་སླེབས་ན་འགྲིག་གི་རེད་ལབ་ཡིན་ད་ཡིན་ལེ། ཁོ་རང་ཚོ་རྒྱ་མི་དམར་ཤོག་རྦད་ཁོ་རང་མ་དགའ་མཁན་རེད། ཁོ་རང་ཚོ་གི་ད་ལྟ་འདི་བོད་དར་ཆ་འཁྱེར་བསྡད་མཁན་ཞིག་འདུག་ཁོ་རང་རྒྱ་མི་ཅིག་ཁོ་རང་གི་རྒྱ་མི་དར་ཆ་རེད་ངེས་དྲང་རེད། ཁོ་རང་ཚོ་དེ་མི་གཉིས་གསུམ་སླེབས་ཤག་ད་ལྟ་གཅིག་བསྡད་ད་དེ་སྤོ་བ་ད་དེ། ཁོ་རང་གི་དེ་ཁྲིད་ད་དེ། I wanna say thanks to you too. ཁོ་རང་ཚོ་དེ། ཁོ་རང་ཚོ་དོ་སྣང་བྱས་ནས་སླེབས་ཀྱི་ཡོད་རེད་ཚུར། ངས་སྐད་བཏང་མ་མྱོང་། དེ་གཅིག་ལབ་ཀྱི་འགྲོ། ལགས་སོ། ཨ་ནི་ད་ད་ལྟ་དེ་ང་རང་ཚོ་གི་རྡ་རམ་ས་ལ་གཞོན་ནུ་ནས་ད་ལྟ་དབང་ལྡན་ལགས་ཅིག་ཕེབས་གནང་ཡོད་རེད། ང་རང་ཚོ་ད་རྒྱུན་ལས་དཔེ་རྙིང་པ་བྱས། ཚོགས་གཙོ་ཚོགས་གཞོན་ད་ཡོད་ན་མེད་ན་ད་ང་རང་ཚོ་གཞོན་ནུ་རྡ་རམ་ས་ལ་ནས་དབང་ལྡན་ལགས་ཚིག་གཅིག་གཉིས་ཅིག་ཞུ་གནང་ཅིག་ཞུ་ཡ་ཡིན། ཁོ་རང་ད་ལྟ་ད་as a guest གནས་གནང་ཅིག་རེད། དབང་ལྡན་ལགས། ཁོ་རང་ཏིས་མིང་པ་དགའ་འདོད་དུས་ཟེར་ས་ནས་ཀྱི་ཡང་ཏིས་ཅིག་ཤེར་གནང་ཅིག་ཟེར། ང་མང་པོ་ཞིག་ཞུ་བ་དེ་མེད། ཨ་ནི་ངས་ནི་མང་པོ་ཞིག་གསུངས་སོང་། ཨ་ནི་ང་ད་དོན་ཚན་གསུམ་རང་ཞུ་བ་ཡིན། ད་དང་པོ་དེ་ང་ཚོ་བོད་རིགས་སྤུན་ཟླ་ཚོ་ལ་ཡིན། བོད་ནང་ནས་ད་ལྟ་བར་དུ་འཐབ་རྩོད་བྱས་རེད། ཚེ་སྲོག་བཏང་བ་རེད། ད་ང་ཚོ་རང་དབང་ལུང་པ་ནས་ཡོད་རྒྱུ་ཚང་མ་ང་ཚོ་བོད་ནང་གི་མགྲིན་ཚབ་པ་ཡིན། ང་ཚོ་སྐུ་ཚབ་པ་ཡིན་གསུང་གི་ཡོད་རེད། དེ་གི་ག་དུས་ཡིན་ན་ང་ཚོ་མི་གཅིག་ཡིན་ན་རེད། མི་100་ཡིན་ན་རེད། མི་1000་ཡིན་ན་རེད། བོད་ནང་གི་སྐུ་ཚབ་མཚོན་ཐུབ་པའི་སྒང་ནས་ང་ཚོ་ག་དུས་ཡིན་ན་ལངས་ས་ཞིག་ནས་ལངས་བྱས་ནས། ནམ་ཡང་ང་ཚོ་ས་ལ་བསྡད་གི་མ་རེད། ང་བསྡད་གི་མེད་པ་གི་ང་རེ་བ་ཡང་ཡོད། ང་ཚོ་མུ་མཐུད་དུ་ང་ཚོ་འཐབ་རྩོད་བྱས་ནས་གོམ་པ་རྒྱབ་ཀྱི་མདུན་ལ་འགྲོ་དགོས་རེད་ལབ་ཚུལ་དེ་ང་རང་གི་བོད་རིགས་སྤུན་ཟླ་ཚོ་ལ་ངས་ཕུལ་བའི་ང་རང་གི་དོན་ཚན་དང་པོ་ཡིན། དོན་ཚན་གཉིས་པ་དེ། དེ་རིང་ང་ཚོ་འདི་ལ་སླེབས་པ་དེ་ང་ཚོ་དགའ་དགོས་ཡ་དང་སྤྲོ་དགོས་ཡ་གནས་སྟངས་གང་ཡང་མ་རེད། ཡིན་པ་ཡིན་ན་འདི་དོན་དག་འདི་སྒང་ནས་ད་ད་ལྟ་གི་བོད་ནང་གི་རྭ་རྒྱ་ཤེས་རིག་སློབ་གྲྭ་འདི་སྒོ་བརྒྱབ་པ་འདི། འདིའི་ནང་ལོགས་ནས་གསོ་སྐྱོང་བྱེད་རྒྱུ། སློབ་མ་མཐར་ཕྱིན་གྱི་དུས་ཚོད་ནང་ནས་བོད་ནང་ལ་ཤུགས་རྐྱེན་ཡོད་རྒྱུ་གི་རྩོམ་པ་པོ། སྙན་ངག་པ། ད་ནང་བཞིན་གྱི་གཞས་བཏང་མཁན། བོད་པའི་གཞས་བཏང་མཁན། ད་ནང་བཞིན་ཡིག་སྒྱུར་པ། ད་ནང་བཞིན་ཅིག་བོད་ནང་ནས་དགེ་རྒན་བྱེད་མཁན། ད་དེ་འདྲའི་གི་ས་ཆ་སུམ་མདོ་ནས་མང་པོ་ཞེ་དྲག་རེད། འདི་ཆ་ཚང་གི་ད་ཡོང་ས་གི་རྟེན་གཞི་འདི་འདྲའི་སྒོ་བརྒྱབ་འགྲོ་གི་རེད། ད་འདི་གཅིག་པོ་མ་རེད། ད་ང་ཚོ་བོད་ནང་ལ་ལྟ་བསྡད་པ་ན་དགེ་རྒན་ཆེན་མོ་ཡིན་ན་རེད། ད་ཅིག་བླ་མ་ཆེན་པོ་ཡིན་ན་རེད། མཁས་པ་ཆེན་པོ་ཡིན་ན་རེད། གང་ལྟར་བྱིས་པ་སྐད་གྲགས་ཅན་ཡིན་ན་རེད། གང་ལྟར་བོད་པའི་སྤྱི་ཚོགས་ལ་ཤུགས་རྐྱེན་སྤྲད་བསྡད་མཁན་ཅིག་ཡིན་པ་ཡིན་ན། གང་ལྟར་དངོས་ཤུགས་བརྒྱུད་གསུམ་ནས་རྒྱ་ནག་གི་རྩ་མེད་བཟོ་ཡག་དེ་རྒྱ་ནག་གི་སྲིད་ཇུས་རེད། ཡིན་པ་ཡིན་ན་ངས་དེ་ནས་སྐར་མ་5་ཅན་གྱི་རྒྱ་ནག་གི་གཞུང་ཚབ་འདིའི་སྒང་ནས་ངས་ལབ་ཀྱི་ཡོད། དོན་ཚན་གསུམ་པ་དེའི་སྒང་ནས། ང་ཚོས་ལོ་ངོ་60 70་རིང་ག་ལ་རྒྱ་ནག་གི་སྒང་ནས་དམར་གསོད་བཏང་དགོས་ས་བཏང་རེད། ཚེ་སྲོག་འཕྲོག་དགོས་ས་འཕྲོག་རེད། རྩ་མེད་བཏང་དགོས་ས་བཏང་བ་རེད། ང་ཚོས་སློབ་གསོ་གི་སྒང་ནས་ན། རིག་གནས་ཀྱི་སྒང་ནས་ན། ཆོས་ལུགས་ཀྱི་སྒང་ནས་ན། ཐ་ན་མི་རེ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 ་བྱས་ནས་ལག་པ་དང་རྐང་པ་ལ་ལྕགས་སྒྲོག་རྒྱབ་བྱས་ནས་འགྲོ་བསྡད་ཡོད་ད། ཡིན་ན་ང་ཚོ་བོད་ལབ་ཡ་དེ་ནམ་ཡང་ཤི་གི་མ་རེད། ང་ཚོ་བོད་ལབ་ཡ་དེ་སོ་སོ་གི་ལུང་པ་སོ་སོ་མ་རག་བར་དུ་མི་གཅིག་ལ་ཐུག་ཡ་ཡིན་ན་ང་ཚོ་ལངས་བྱས་ནས་མུ་མཐུད་དུ་འགྲོ་གི་རེད། རྒྱ་ནག་དམར་པོའི་དར་ཆ་དམར་པོ་འདིའི་འོག་ནས་ང་ཚོ་ནམ་ཡང་ཤི་གི་མ་རེད་ལབ་བྱས་ནས་ངས་འདི་དེ་ནས་རྒྱ་ནག་དམར་པོའི་གཞུང་ཚབ་འདི་ལ་ངས་བརྡ་ལན་སྤྲད་ཀྱི་ཡོད། ཨ་ནི་ད་ང་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི། ད་རྡ་རམ་ས་ལ་ཚར་གནང་སོང་། ད་ང་ཚོ་ས་གནས་གཞོན་ནུ་ཊོ་རོན་ཊོ་ནས་ཚོགས་གཞོན་དཔའ་བོ་ལགས། ང་རང་ཚོ་ད་ཡོད་ན་མེད་ན་ཊོ་རོན་ཊོ་གི་དཔའ་བོ་ལགས་ཚིག་གཅིག་གཉིས་ཤིག། ད་ངས་མི་སྲིད་ཀྱི་ཅིག་ཞུ་རྒྱུ་གང་ཡང་མི་འདུག་ར་བ། ཨ་ནི་ང་རང་ཚོ་ལ་ད་ཞུ་མཁན་དེ་ལས་ལྷག་ཅིག་གལ་ཅིག་དགོས་མ་རེད། འོ་དེ་འདྲ་རེད། བོད་མི་མང་སྤྱི་འཐུས་རེད། ཨ་ནི་དེ་ག་དེ་ཨ་ནི་དངོས་གནས་ཀྱི་ཨ་ནི་ཆབ་སྲིད་བཙོན་པ་རེད། ཨ་ནི་མ་ཚད་ཀྱི་ད་ང་རང་ཚོ་བཞུགས་སྒར་རྡ་རམ་ས་ནས་ཕེབས་པའི་གི་ཨ་ནི་གཞོན་ནུ་གི་འཐུས་མི་རེད། རེད་བ། མང་པོ་ཅིག་དེ་མིན་པའི་གི་དེ་རིང་མི་སྲིད་གི་ཨ་ནི་ག་ཟེར་ན། དྲ་རྒྱ་ཆེན་མོ། དེ་ནས་བེད་སྤྱད་གཏོང་དེ་ནས་བསྟན་འཛིན་ལུང་རྟོགས་སྐོར་ཨ་ནི་དེ་རིང་ཕེབས་ཤག་ཨ་ནི་ཕྱོགས་མཐའ་ཁག་ནས་གི་མིན་པའི་གི་མང་པོ་ཅིག་ཕེབས་ཤག་དང་ཨ་ནི་ཚང་མ་ལ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་དབུས་པའི་གི་ཨ་ནི་ཚོགས་པ་ལྔ་གི་གི་ཚང་མ་ལ་ཨ་ནི་ག་ཟེར་ན་ཕེབས་མཁན་ཚང་མ་ལ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་ཡིན་རེད། ད་ལྟ་ཞུས་པ་ནང་བཞིན་རེད། ང་རང་ཚོ་ཕོ་ཟད་མོལ་ཐུབ་པ་ཡིན་ན་ལ་ང་ཚོ་བོད་པ་ལ་གཏམ་དཔེ་ཅིག་ཡོད་རེད། ནམ་ཡང་རྒྱ་ནག་བ་ལ་མགོ་སྒུར་བྱས་བསྡད་གི་མ་རེད། འདི་རྒྱ་ནག་སྟོབས་ཆེ་ཟེར་བ་དང་ཆུང་ཟེར་ན་འདི་ལོ་ཁ་ཤས་ཀྱི་རེད་མ་གཏོགས་རྒྱུ་མི་ཟེར། སྔོན་མ་རྒྱ་ནག་མི་ཡུལ་དབུལ་བའི་གི་ནི་དུས་ལ་སླེབས་པ་རེད། དེ་འདྲའི་གི་ཐག་ཆོད་པ་རེད། རེད་བ། ཡིན་ན་ལ་རྒྱ་ནག་ང་ཚོ་བོད་པ་ཟེར་ཡ་དེ་ཅིག་མི་མང་པོ་ཅིག་དང་འདི་འདྲའི་ལས་སླ་པོ་ཅིག་མཐོང་གི་ཡོད་རེད། ད་ལྟ་ང་ཚོ་མི་འདི་འདྲ་ལོ་ངོ་100་ཟེར་ནི་ག་ཟེར་ན་འཐབ་རྩོད་བྱེད་དགོས་ན་བརྒྱ་ཆ་100་ཐམ་པ་བྱེད་ཀྱི་རེད། འདི་ཨ་ནི་ག་ཟེར་ང་ཚོ་བོད་པའི་གི་ཚང་མས་གི་དམ་བཅའ་ཡིན་ཟེར་ན་མ་ཆོག་པ་ཅིག་གང་ཡང་ཡོད་མ་རེད། འོ་འདི་འདྲ་ཡིན། འདི་འདྲ་ཡིན་ཙང་ཨ་ནི་ད་མང་པོ་ཅིག་བཤད་མ་དགོས་ངོ་ནས་གི་རེད་བ། ད་ལྟ་ང་ཚོ་ཨ་ནི་དུས་ཚོད་ཐིག་ཅིག་འདུག་ཨ་ནི་ང་ཚོ་ཀེ་མེ་ར་རྒྱབ་དེ་འདྲ་བྱས་བྱས་ཏིས་བྱས་དེ་རིང་ཨ་ནི་ག་ཟེར་ན་མི་སྲིད་གི་ཨ་ནི་ག་ཟེར་ན་འདི་ལ་ང་ཚོ་ཨ་ནི་སྐུ་མགྲོན་ཟེར་ན་མི་འདུག་ཨ་ནི་ཧ་ཅང་གི་ཨ་ནི་ག་ཟེར་ན་མི་སྣ་ཆེན་པོ་འདི་འདྲ་ཕེབས་བསྡད་ཡོད་རེད། འདི་འདྲ་ཡིན་ཙང་དེ་རིང་གི་ང་ཚོ་འདི་ལ་སྐད་འབོད་གོ་སྒྲིག་ཞུ་ཡ་དེ་མི་སྲིད་གི་ཨ་ནི་ག་ཟེར་ན་མི་སྲིད་ཅིག་ཆགས་བསྡད་ཡོད་ཟེར་ནས་དེ་ཞུ་ཡ་ཡིན། ཚང་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། Long live! Long live! ཡིན་གཅིག་མིན་གཅིག་ལབ་རོགས་བྱེད། His Holiness Dalai Lama. Long live! His Holiness Dalai Lama. Long live! His Holiness Dalai Lama. Long live! His Holiness Dalai Lama. Shame, shame! China, Communist China! Shame, shame! Communist China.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  Shame, shame! Tibetan language is not a crime. Tibetan language is, Tibetan language is, Tibetan language is, Tibetan རྣམ་པ་ཚོ་རྒྱ་མིའི་གཞུང་ཚབ་འདི་རེད། རྒྱ་མིའི་གཞུང་ཚབ་ཟེར་གྱི་འདུག་རྣམ་པ་ཚོ་དེ་ཁང་པ་དམར་པོ་དེ་རྒྱ་མིའི་གཞུང་ཚབ་རེད་ས། དེ་ཁང་པ་དམར་པོ་དེ་རྒྱ་མིའི་གཞུང་ཚབ་རེད་ཤག་ད་ཚོ་མོ་ཊ་ཚོ་གཞུང་ཚབ་མོ་ཊ་རེད་འདུག་ཟེར་གྱི་འདུག་རྣམ་པ་ཚོ་ཕ་གི་དམར་པོ་རེད་ཤག་རྣམ་པ་ཚོ་རྒྱབ་སྐྱོར་བྱེད་མཁན་རེད་ན་གང་མང་མང་ཤེར་བྱེད་བྱ་རོགས་བྱེད། ཤེར། ཁྱེད་རང་ཚོ་ཤེར་བྱེད་པ་ཡིན་ན་ཁྱེད་རང་ཚོ་རྒྱབ་སྐྱོར་བྱེད་པ་དང་གཅིག་པ་རེད། ཨ་ནི་དེ་ཊོ་རོན་ཊོ་ལ་ཡོད་རེད། ཊོ་རོན་ཊོ་ལ་ད་ལྟ་སྐད་འབོད་དེ་ཊོ་རོན་ཊོ་ལ་བྱེད་དེ་ཡོད་རེད། ང་ཚོ་རང་བཙན་ཚོགས་ཆེན་ཚར་བ་དེ་དེ་བཅར་ཡ་གོ་སྐབས་རག་དཔེ་མི་སྲིད་ཡག་པོ་བྱུང་། Stop genocide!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  Tibet belongs to! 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 Tibetan language is not a crime. Tibetan language is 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 Shame, shame, Communist China! Shame, shame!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  Communist China! Long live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 ! Stop killing! Stop killing! Stop genocide! Stop genocide! Stop genocide! Tibetan language is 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 China out of Tibet now! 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 Shame, shame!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  Language rights are human right. Language rights are human right. Language rights are